བསོད་ནམས་ཉི་མ་བཀྲ་ཤིས་བདེ་ལེགས། ཅི་ཞོ་བཀྲ་ཤིས་བདེ་ལེགས། ད་དེ་རིང་ལའིབ་དེ་ག་སླེབས་ཤག་ད་དེ་ག་མ་རུ་ཤག་ཨ། སྟོང་པ་འདུག་ཨ། ག་བྱས་མི་འདུག་ད་སོ་ཤག་བི་ཌིའོ་འདྲ་བཟོ་བསམ་ན་བཟོས་རག་མི་འདུག་རུམ་ཡོད་ཆུང་ཆུང་ཡང་ང་ཚོ་དེ་ཚོ་དེ་ཡང་རུམ་ཆུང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 ་གཉིས་འདུག་ཡ། རུམ་རྩི་ཞང་ཁ་ཆེན་པོ་ཡོད་ན་ཡང་དེ་ང་རང་ནམ་རྒྱུན་ཆ་བའི་འགྲོ་དགོས་ར་དེ་འདྲ་འགྲོ་བཟོས་ར་མི་འདུག་ཧ་ཧ་ཧ་ས། ཨོ་འདི་རྩེད་མོ་རྩེ་ངེས་ཡ་ཅོག་ལེ། ཨ་རྩེད་མོ་འགྲོ་གི་ཅིག་ལས་གོ་ཏེ། ཧས་བྷེན་གྱི་ཐུག་པ་བཟོས། སྐབས་ཅིག་ནས་ང་ཚོ་ཐུག་པ་འགྲོ་བཏུང་བྱས་པ། ཨོ་འདི་ནས། ཨོ་ཙི་ད་པད་མ་སྒམ་པོ་ལྟོས་ཟེར་ང་ཞེས་ཡོད་ད་བང་ལ། པད་མ་རྣམ་འགྱུར་ལྟ་ད། ཀ་ཅི་པད་མ་ཞེས་ཟེར། མོ་ཡ་བི་ཌིའོ་གེ་ར་ཞེས་འཁྲབ་ཀྱི་ཟེར་བ་ཞེས་འཁྲབ་ཀྱི་ད། ཨོ་ཞེས་འཁྲབ་ཀྱི་ད་ར་ཡ། ཉམ་མོ། བི་ཌིའོ་འདི་གེ་ར་ངོ་ཚ་ཁྲོས་ཁྲོས་ཉིད་ཅེས་འོང་འདིར། ཨེ་ཡ་མ་ཚོར། ཨུ་ཆུང་ཆུང་ཁ་ཤས་དཔེ་ཡག་པོ་འཁྲབ་ཀྱི་ད་ཡ། མོ་འཁྲབ་ཀྱི་ད་ང་མོ་ངོ་ཚ་ཁྲོས་ཁྲོས། ཀེམ་ར་སླེབས་སོང་བསམ་ར་ལམ་སང་རྣམ་འགྱུར་རྒྱལ་པོ་རྒྱབ་ཡ། མ་འཁྲབ་པའི་ཅི་ཡ་འོང་འདིར། ཡེ་ཤེས་སྒྲོལ་མ་ཧའི། ཧེ་ལོ་སྐུ་གཟུགས་བདེ་པོ་ཡིན་པས། ངས་དེ་རིང་ད་ར་ཞེས་དེ་ག་ཅིག་དུ་མ་ཅིག་བླུགས་ཡིན་ད་དེ་རིང་ཡ་ལྟོ་ཕུ་ལས་དེ་ར། མི་མང་པོ་ཞིག་འགྲོ་འདུག་ད་ཁོང་ཚོ་ཡ་རོ་ཧ་གྲུབ་ད་འགྲོ་ཚར་འདུག་ད། ང་འདི་ཤེས་དེ་དང་པོ་མཐོང་ས་ཁོང་ཚོ་སྒོར་གཞས་ལ། དམ་ས་སྒོར་གཞས་འཁྲབ་རྒྱུ་མཐོང་ས་ཤེས་དེ་སྙིང་རྗེ་མོ་མཐོང་ས་ཨོ་འདུག་ཤེས་སྙིང་རྗེ་མོ་མཐོང་ས་ར་ཨ་ནི་ང་ས་ད་གི་ཡག་པོ་ལྟ་ཡིན་པ། ཨ་ནི་ཨེ་འདི་རང་འཁྲབ་ཤེས་ག་ཀུ་ཆ་མེད་ནི་ཊ་རན་སི་པེ་རེན་ཊི། འདི་རང་ད་ག་རེ་ཡིན་པ་འདི་རང་ལ་འཁྲབ་ཤེས་པ་ཨ་ནི་ཤེས་བི་ཌིའོ་འཁྲབ་ཀྱི་འགྲོ་ས། ང་ཀ་ཀ་མ་མ་འདི་ཆུ་འདི་ར་དུས་ཚོད་ཟ་ཡི་དུ་ཡང་ག་རེ་ཡིན་པ་འདི་རང་ག་ལ་འཁྲབ་ཤེས་ཡ། མ་ཅི་ད། མ་ཡ། དེ། དགའ་པོ་གང་རྡོག་རྡོག་ཏུ་གོ་ས་ངས་དེ་བདམས་དགོས་བསམ་ས་གོ། ཨེ་འདི་རང་བདམས་དགོས་ར། ཨེ་འདི་རང་བདམས་ན་མ་ཤི་མི་འདུག་ནི། སྒམ་པོ་རེ་སྐྱོར་འདུག་ཨ་ནི་ང་ག་འདྲས་དེ་བྱུང་། མ་ལེ་ཧུ། དེ་ད་བདམས་རྒྱུ་དེ་ཨ་མ་བདམས་ལེན་པ་ད་བདམས་རྒྱུ། ནམ་རྒྱུ་ད་དེ་ཤི་ཀྱ་སྒམ་པོ་བོ་ར་རེ་སྐྱོར་གི་ལེ་དུ་ད་ར་ཡ། ང་ལུང་སྟོན་ཅ་ཉ། བསྟན་འཛིན་པད་མ་ཧ། ཨེ། ད་དེ་ནམ་རྒྱུ་ད་ལོ་པད་མ་ནམ་རྒྱུ་དེ། དེ་མི་དུ་ད་དེ་ཡོར་ད་པད་མ། ཨ་འདྲེ་དུ་ནམ་རྒྱུ། མོ་ར་ཁྱི་ལས་སྒམ་པོ་ལྟོས་ར་ཡང་ང་ལུང་སྟོན་དུ་ཡ། བསྟན་འཛིན་པད་མ་ཧའི། ཨ་ཡ་བསྟན་འཛིན་པད་མ་ལགས་ད་དེ། འཇིགས་བྲལ་ནི་ལྟད་མོ་ལྟ་དེ་ཤ། ཨ་ཡ་ཊི་ཝི་ལྟ་དེ་ཤ། པད་མ་ང་རྙོག་དྲ་བཤད་དེ་ཤ། ཨ་ཡ་ཨ་ཡ་ལ་པད་མ་གཞས་ཤིག་བཏང་ད་ག་འདྲ་བཏང་གི། ཁ་ཚ་དཔེ་སྟོན་མཐོང་སེ། ནོར་གླིང་ག་ལ་བུ་མོ་ཆུང་ཆུང་ཅིག་གཞས་འཁྲབ་ཉིན་བྱེད་ཡ་དཔེ་སྟོན་ལ་དེ། ཤ་ཚ་པོ་ཞིག་ད། འོ་དེ་ཁ་ཚ་མཐོང་སེ་ཡ་ཡུ་ཊུབ། ཨ་ལེ་མ་འཁྲབ་མ་འཁྲབ། འོ་དེ་ཁ་ཚ་སྒོར་གཞས་འཁྲབ་ག་ལེ་དེ་ཡ། ལེས་ཨ་ཅེ་པ་ས་ལེས་ལེས་དྲན་པ་ཡ་ཡག་པོ་དེ་ཡ་ཉི་མ་གཙུག་ལག་ཁང་ཚར་གཅིག་ཐུག་ས་ནི། འོ་འདི་བཀྲ་ཤིས་བདེ་ལེགས། ཨོ་ཏག་ཏག་མཐོང་སོང་ངས་པད་མ་དང་མཉམ་དུ་བཤད་པ་འཁྲབ་པ་ལེན་པ་མོལ་ཏན་འཁྲབ་པ་ལེན་པ་པད་མ་ལ། ཨ་ཡ། ད་པད་མ་གལ་ཏེ་ཕྱིན་ཀ་ཡི་དོན་འདི་ཀ་ན་ཨ་མ་མཐོང་མ་རེད་པད་མ། ཨ་འདྲ་ཟེར་ད། ང་ཚོ་ཚང་མ་མཐོང་གི་དྲན་མི་དེ་དེ་སྐད་ཆ་ཤིག་ད་དེ། ཧའི་ཧེ་ལོ་ལ་ཡི་དོ་ཨོ་འདི་ཚོར། པད་མ་གཡང་འཛོམས་རྗེས་ལ་སློབ་གྲྭ་གོ་བྲལ་རེད། ལ་ད། ལ་མི། ཉི་མ་སློབ་གྲྭ་གོ་རེད། ལ་མི། ཨོ་ལ་མི་ན་ཕ་སྐྱུ་ཁེ་མ་དུལ་མ་དེ། ཨ་ནི་ཁུ་ཡ་ཤ། ཤ། ད་ངོ་མ་ཀྱ། མ་ནི་མ། ཨ་ཏེ་ཏེ་ད་ཏེ་ལོ་ཧ་ཚ་ཆ་ཚར་ཏེ་ནུ་འདུག་གོ་ལས། བདེ་པོ་ལས་སོ་ལ་འོང་བདེ་པོ་ཡིན་ད་ང་ཚོ་ནོར་བུ་གླིང་ག་ལ་ལས་ཡོད། ཨ་ནི་པད་མ་འདི་ཞིག་ཉེ་གི་ལས་ཏེ་རྙོག་དྲ་ཞིག་ལོ་4་ལས་ཚར་ད་ནུ་འདུག་གོ་ལས་ཏེ་ད་ཁ་ཆེ་བོར་ད་ང་ལ་ད་ཨ། कोई उपाय है ལས་བྱ། ཐབས་ཤེས་ཡོད། ཁྱེད་རྣམ་པ་ལ། བསྟན་འཛིན་ལགས། I just want to say thank you for the helpful course video. Music really easy for following steps. ཡ་ཡ། བསྟན་འཛིན་ལགས་ཐུགས་རྗེ་གནང་། ད་དེ་ངའི་པད་མ་གན་ལི་ཞིག་དེ། ད་ཚེར་པིས་ཡ། ད་མ་ཆད་པད་མ་བཙུགས་དེ་ཡ་དེ་ང་མི་འཛུ་དེ་མི་སྐད་རྒྱག་དུ་ད་པད་མ་ལ་ཡི་དུ་ད། ཚི་དྲི་མ་སྒོར་ཤེ། ཧའི། ཚི་དྲི་མ་ར་ད་བཀྲ་ཤིས་བདེ་ལེགས། ད་ནོར་གླིང་ག་ལེ་ད་ཅ་ལ་ཅེ། ནོར་གླིང་ག་ཅི་མི་ཆ་འགྲོ་ཆ་འགྲོ་ཞིག་དུ་བསྟན་ལ། ད་ཏིས་གུ་ད་པད་མ་གོ་ཅེ་ང་གི་ཏིས་ཤེས་ཅུ་ད་གོ་ཅེ་པད་མ་ལོ།